ཨ་ཅག་བཀྲ་ཤིས་བདེ་ལེགས། རེད་དེ། ཨ་ཅག་ཨ་ཅག་ཟེར་ན་བུ་མོ་རེད་ལ། ང་ཕོ་རེད། ཕ་མི་སྐད་དེ་ན་ཨ་ཅག་དེ་ན་ངས་ཁྱོད་ལ་ངའི་ཤ་ཉེ་ཆེ་བ་མ་ཟེར་གཏོང་རེད་ཨ། ཨ་ཅེ་ཟེར་ན་ལ། ཤ་ཉེ་ཆེ་བ་མ་གི་ཟེར་གཏོང་རེད། ང་ལ་ཨ་ཅག་ཟེར་ན། དགོངས་པ་མ་ཚོམ་དགོངས་པ་མ་ཚོམ་ད་ངས་མི་ཟེར། ཤ་ཉེ། ཤ་ཉེ་བཀྲ་ཤིས་བདེ་ལེགས། རེད་དེ་མ་འཇའ་ཡན་རིང་སྤྲང་མོ་རེད་དེ། ཡང་དེ་རིང་བུ་མོ་ཧོ་ཡན་ཁྲིད་ནས་ང་བཙལ་འོང་དུས་ཁྱོད་ཚིག་པ་མ་ཟ་ཨ། དེ་སྐྱོན་མེད་ཤ་ཉེ་སྐྱོན་མེད་རེད། བཀྲ་ཤིས་བདེ་ལེགས། ང་ལ་དོ་ཁུར་ཅིག་གནང་རོགས་གྱིས་ཨ། འོ་ཅོ་རོ་བ་ལ། ལེ་སེ་ལེ་སེ་ཞོ། ཁྱེད་ཀྱིས་ང་དོ་ཁུར་བཟོ་རོགས་གྱིས་ཨ། ཁོ་ཆ་ཚང་མ་ཨོ་དེ་ཡོད་རེད་དངོས་གནས། 他每次都是说哦，就是哦嘛，大家都看过了嘛，点过了嘛，赞过了嘛，是吧？ འབྲོག་པ་不要小看啊， འབྲོག་པ吃的是正宗，喝的是正宗。我打牦牛，中间牦牛那个就是他。 好的。 哦，རེད་རེད། ང་རིང་ཉོ་རིང་ཉོ། 对，他口才真的特别好，一个那个 འབྲོག་པ་的话，真的不是一般的一个 འབྲོག་པ，真的。哎呦，我好笑得很，他的那些说话那些天见了的话。普通话不是说的话，也是，是说的话有点不对那种，他说的那些东西。 ཞུས་ཙང་རེད་རེད། དེ་དངོས་གནས་དཔེ་མི་སྲིད་པའི་ཅིག་རེད་བ་ལ། ད་ཅི་ཟེར། མོ་ཊའི་ལམ་ཁ་ཡིན་ནའི་རེད། དེ་ནས། ཡ་དེ་ནས་ང་ཚོ་རྩེད་མོ་ཁ་ཅིག་རྩེ་གི་མ་རེད་དོ། ཡ། ལགས་སོ། ཡ་གོ་ད་ཏོག་ཏོག་རེད་ཡ། ཨ་ཁེ་ཁ་ཉིན། ཡ་ཏག་ཏག་རེད་ཏག་ཏག་རེད། དེ་རིང་ལམ་ཁ་ཞིག་མོ་ཞིག་ནས་རྒྱ་སྐད་ནས་འགྲོ་སེང་གི་ལས་རེད་བྱུང་། ཨ་ཁེ་ངའང་དེ་འདྲ་འགྲོ་དྲན་ནས་ཨ་ཁེ་ཅི་རེད་འདི་ད། ཡ་ཡ་ཁྱོད་འགྲོ་འདོད་ན་ཁྱོད་ནག་མོ་ང་ལ་སྤྲོད་དང་ངས་ཁྱོད་མཉམ་དུ་ཁྲིད་གོ། རེད། ཨེ་ཆོག་ཟེར་དེ་མོ་ཡིན། ང་མཉམ་དུ་ཁྲིད་ཚར་དུས་དེ་ནས་ཁྱོད་ནག་མོ་ཡོང་ང་ས་ལ་ཚུར་ཁོ་ཚར་རེད། ཨ་ཁེ། ལགས་སོ། ཨ་ནི་ང་ཚོ་པ་སེ་ཉོ་སྐད་ཆ་མེད་པ་བྱེད་གི་ལ། རེད་རེད་རེད། ལགས་སོ་ལགས་སོ། ཨ་ནི་ང་རའི་གཞས་ཅིག་ལས་ཆོག་པ་སེ་སུ་ཉོ་ན་དེའི་སྐད་ཆ་མེད་པ་བྱེད། སུ་མང་ན་དེའི་སྐད་ཆ་ལབ་པ་བྱེད་མ་རེད་པས། ལགས་སེ་རེད་ལ། ཐུགས་རྗེ་གནང་ཐུགས་རྗེ་གནང་། ནམ་ཡང་ཕྱི་བལྟས་ལོག་མེད་ལགས་ཀྱི་བཀའ་མ་ཞུ་བ་ཐུགས་རྗེ་གནང་། ཁྱོད་ལ་ནམ་ཡང་ལགས་ཀྱི་སྤྱན་ཤིང་གཉིས་ཡོད་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི། ནམ་ལ་རྒྱལ་ཚོ་ནམ་ལ་རྒྱལ་ཚོ་གུས་པའི་གི་ཐད་གཏོང་དེ་རྒན་སོ་ཀ་དང་བུ་ཆུ་ཀ་ལ་སོབ་ཀ་ས་ཀ་ལ་གུ་གུ་ནང་ཐ་ནམ་ལ་རྒྱལ་ཚོ་སེམས་ཁྲལ་ཁྲལ་གི་ཐད་གཏོང་ནམ་ལ་རྒྱལ་ཚོ་གསེར་གི་སྡོང་པོ་འདྲ་བ་ཆེ་ཚོ་ཕེབས་ན་གུས་པའི་གི་ཐད་གཏོང་ཐུག་ཐུག་དང་གུས་པའི་ཐད་གཏོང་དེ་རྒན་སོ་ཀ་དང་བུ་ཆུ་ཀ་ལ་སོབ་ཀ་ས་ཀ་ལ་གུ་གུ་ཞིག་དང་ནམ་ལ་རྒྱལ་ཚོ་ཁྱེད་རང་ཚོའི་སྙིང་དང་བློ་སྒྱུ་མ་གང་གི་བསམ་ཚུལ་ལ་སོགས་པ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི། དེ་རིང་གི་ང་རང་ཚོ་གི་འགྲན་བསྡུར་དེ་དངོས་སུ་འགོ་ཚུགས་སོང་མ་ཟད་ཐེངས་འདིའི་འགྲན་བསྡུར་ལ་སྐར་མ་5་ཡོད་དང་སྐར་མ་5འི་རྗེས་ལ་ཡང་སྙིང་ཁྲི་གདུགས་ཀྱི་ཉི་མའི་འོད་ཟེར་དེ་སུས་ཀྱི་ཐད་གཏོང་ལ་ཤར་བགྲོད་ན་ང་རང་ཚོ་མཉམ་དུ་དེ་ཕེབས་བསུ་ཞུ་དུ་སྤུན་གྲོགས་ཚོ་ཤོག་ཨ་རོ། ལགས་སེ་ཐུགས་རྗེ་གནང་ཐུགས་རྗེ་གནང་། སེམས་ནང་གི་མི་ལ་ཐུགས་རྗེ་གནང་། ལོ་ཆ་ལག་ཅན་ཞིག་ཡོད་ན་ཐུགས་རྗེ་གནང་ཞུ། རྣམ་པ་ལྷན་རྒྱས་ཚོ། མི་བཟང་པོ་འདི་རང་རེད་ལགས་ཀྱི་ཅན་ཞིག་ཡོད་པ་ཐུགས་རྗེ་གནང་། གཞས་འདུག་ཁོ་ཐག་ཐུགས་རྗེ་གནང་། ཁྱོད་ལ་ནམ་ཡང་ལ་དང་། ཁྱོད་ལ་ནམ་ཡང་ལ་དང་ཁྱོད་ལ་ནམ་ཡང་ལ་སོགས་པའི་རྣམ་པ་རྒྱལ་ཚོ་འགག་རྩའི་དུས་ལས་སོ། 这是一个人的小星星。 ཨོ་ཨོ། ཨ་ལས་སྐར་ཆ་70ནང་ལ་མི་35འི་མི་རིགས་སྙིང་རེ་ཡོད་པའི་ནང་ང་ཚོའི་མེ་སྒྱོགས་དེ། 每人都送小星星。 ཁྱེད་རྣམ་པ་ཅི་སྟེ་སྙིང་དམར་དུ་ཡོད་རོགས་ཟེར་སྙིང་དམར་དུ། ཁམས་པ། ཨོ། ཉོབ་མ་སྡོད་ཨ་ཉོབ་མ་སྡོད་ཨ། ཨོ་ལགས་ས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 ོ། སྐར་ཆ་50ནང་མི་13གྱི་མི་རིགས་སྙིང་རེ་ཡོད་པའི་ནང་ང་ཚོའི་མེ་སྒྱོགས་དེ་ཨི་ཊ་ལི་མེ་སྒྱོགས་ཤིག་ཐག་རག་རེད། 12གཅིག་མི་རེ་རེ་ཞོ་ཤིང་ཤིང་རེ་རེ་སྐྱེ་རུ་ཅིག་མི་རེ་རེ་ཞོ་ཤིང་ཤིང་རེ་རེ་སྐྱེ་རུ་ཅིག་ས་རི་ཡི་གེ་རེ་ཞོ་ཤིང་ཤིང་ས་རི་ཡི་གེ་རེ་ཞོ་ཤིང་ཤིང་། ས་རི་ཡི་གེ་རེ་ཞོ་ཤིང་ཤིང་། ས་རི་ཡི་གེ་རེ་ཞོ་ཤིང་ཤིང་མེ་རེ་ཏུ་སུང་ཞོ་ཤིང་ཤིང་ཅ་སུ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 ། གལ་ཆེ། མེ་རེ་ཏུ་སུང་གི་ཞོ་ཤིང་ཤིང་མེ་རེ་ཏུ་སུང་ཞོ་ཤིང་ཤིང་། ཛུས་ཛུས་ཐུགས་རྗེ་གནང་། ང་ཛུས་སུ་ལྷན་རྒྱས་ཚོའི་སྙིང་དང་བློ་སྒྱུ་མ་གང་བུ་སེམས་སུ་ལ་སོགས་པ་ཡོད་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཨ་ལེ་མ་ཡོད་རོགས་གནང་ལྷན་རྒྱས་ཚོ་མི་སོ་གང་ཅི་གན་མ་ཡོད་རོགས་གནང་ངས་ལྷན་རྒྱས་ཚོ་ཞབས་བྲོ་ཞིག་འཁྲབ་ཆོག་ལ། ཨ་ལེ་མ་ཡོད་རོགས་གནང་ལ། ཨ་ལེ་ཡོད་མེད་ད། ཡོད་རོགས་ཡོད་རོགས་ངས་ཡང་ཡོད་རོགས་བྱེད་ད། ལ་ལ། མ་རེད་ལ་ལ། 谢谢谢谢。 ཨོ་ཨོ་ད་འགོ་ཚུགས་ལྷན་རྒྱས་ཚོ། ད་འགག་རྩའི་དུས་ལས་སོ། ད་ངས་ཀྱི་གཞས་དེ་ལབ་རེད། ལྷན་རྒྱས་ཚོ་ད་ལྟའི་གི་དུས་ཚོད་དེ་སྐར་ཆ་འདི་གི་ནང་ལ་སྐར་ཆ་50ནང་ལ་མེ་སྒྱོགས་རྒྱབ་ན་དུས་རྒྱུན་གྱི་མེ་སྒྱོགས་ལས་ཞེ་དྲག་གི་ཤུགས་ཆེ་བ་རེད། བྱས་ཙང་། མི་འགྲོ་ཚོ་མི་འགྲོ་ཚོ་འགག་རྩའི་དུས་ལས་སོ། འགག་རྩའི་དུས་ལས་སོ། མ་ཟད་སྐར་ཆ་40ནང་ལ་ང་ན་ཚོའི་སྙིང་གཡུག་པའི་ནང་དུས་རྒྱུན་གྱི་མེ་སྒྱོགས་ལས་ཞེ་དྲག་གི་ཤུགས་ཆེ་ཡོད་རེད། རྣམ་ལྷན་རྒྱས་ཚོ། རྣམ་ལྷན་རྒྱས་ཚོ། འགག་རྩའི་དུས་སླེབས་སོང་། ད་རིང་གི་དམག་དེ་བརྒྱུད་བྱས་ཁམས་པའི་བུ་མོ་དང་། སྐུ་ཞབས་གུ་རུ་ལགས། ང་ནི་ང་རང་ཡིན། ཁོང་ཚོ་གསུམ་རྐུབ་ཚ་ཤོག་གོ་སོང་། ནམ་ཡང་ལ་ཐུགས་རྗེ་གནང་། ཁྱོད་ལ་ནམ་ཡང་ལ་ཐུགས་རྗེ་གནང་། ཁྱོད་ལ་ལ་རྒྱ་ལ་ཐུགས་རྗེ་གནང་། ཁྱོད་ལ་ནམ་ཡང་ལགས་ཀྱིས་སོ་སོའི་གོམ་པའི་ཐད་གཏོང་ནང་ལ་གཡུག་པ་ཐུགས་རྗེ་གནང་ཞུ་གི་ཡིན། MVP ལགས་ཀྱི་མགོ་ལ་གཅིག་གཡུག་པ་ཐུགས་རྗེ་གནང་ཞུ་གི་ཡིན། མི་ཚེ་ནང་གི་ལྷ་ཆེ་ལགས། མི་ཚེ་ནང་གི་ཕོ་ཉ་ལགས་ཐུགས་རྗེ་གནང་། ཁྱེད་རང་གི་སྤྱན་ཤེས་གཡུག་པ། རེས་གཟའ་ལྷག་པ་ལགས་བཅས་ཉི་ཟེར་ལགས་ཀྱིས་ཆོས་གོས་ཚ་པོ་ཅིག་བླུགས་བྱས་ང་ཚ་པོ་བཟོས་པ་ཐུགས་རྗེ་གནང་ཞུ་གི་ཡིན། སྤུན་གྲོགས་ཚོ། ང་དེ་འདྲའི་ཤུགས་ཆེ་ལ། ཁམས་པའི་བུ་མོ། ཁྱོད་ཉོ་མ་སྡོད་ཨ། ཡ། ཐད་གཏོང་ནང་གི་གྲོགས་པོ་ཚོ་ཉོ་མ་སྡོད། ནམ་མཁའ་ལ་གཏོང་ཤོག་ཨ། གཅིག་ཟེར་ཡ་ཡོད་མ་རེད། དེ་པཱ་སི་ཉུང་ཡོད་ཁ་དེ་རེད། བདེ་སྐྱིད་ལྡན་པའི་གི་གྲོགས་མོ་ལ་ཐུགས་རྗེ་གནང་། 174853764ལ་ཐུགས་རྗེ་གནང་། ན་ཤུ་པི་རུ་ཡ་ཤུ། ཨོ་ཐུགས་རྗེ་གནང་ཁྱོད་ལ། དགེ་མི་མ་ད་དེ་འདྲ་ད་ན་མ་ལྷན་རྒྱས་ཚོ་རྒྱབ་ལོག་རྒྱབ་ལོག་དེ་གཟབ་གཟབ་མ་བྱས་ཁམས་པས་ང་ཚོའི་གི་རྐུབ་ནས་འཐེན་གི་རེད། ཀྲག་ཀྲག་ཡ་ཡ། ང་ཚོ་འདི་ཡ་ཡ་ཡ། ཐུགས་རྗེ་ཆེ། ཚང་མ་བཀའ་དྲིན་ཆེ་ཞུ་ཡིན། ང་ཁྱེད་ཚོའི་གཏོར་སྙིང་འགྲོ་ཡིན་ནས་གཏོར་མ་ཐུབ་པའི་གི་དུས་ཚོད་དེ། རྒན་ལགས་གཏོར་སྐོར་དེ་ཤུགས་ཞེ་དྲག་འདུག་དངོས་གནས། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། ཁྱོད་ལ་ནམ་ཡང་ཐུགས་རྗེ་གནང་། ཁྱོད་ལ་ལ་རྒྱ་ལགས། བྱས་ཙང་གི། ཨ་ཁུ་ཚེ་རིང་ལགས། བདེ་སྐྱིད་ལྡན་པའི་གྲོགས་མོ་ལགས། རེས་གཟའ་ལྷག་པ་ལགས། མི་བཟང་པོ་རང་རེད་ལགས། ཉི་ཚེ་ལགས། འོ་དེ་ལགས། ཀུན་འགྲུབ་ལགས། མི་ཚེ་གི་ཕོ་ཉ། 174853764། ལྟད་མོ་དབང་རྒྱལ་ལགས། MVP ལགས། ནོར་བུ་ཚེ་རིང་ལགས། གཡུང་ཧུ་ལགས། 109295222ལགས་དང་བསམ་པ་ལགས། གསར་བཟོས་པ་ལགས། བརྟན་པོ་ལགས། རང་གི་ཆེད་དུ་ང་བེད་དེ་འོད་རྒྱབ་ཉེ་འགྲོ་གི་ལགས། ཐུགས་རྗེ་གནང་། ཁྱོད་ལ་དཔོན་ལགས་ཆེད་མི་བཟང་པོ་ཅིག་བྱེད་ཀྱི་ཡིན། གང་གང་གིས་བཟོས་པའི་མི་ལ་སོགས་པ་ཚང་མ་ལོག་ལ་ཐུགས་རྗེ་གནང་ཞུ་གི་ཡིན། རྣམ་པ་ལྷན་རྒྱས་ཚོ་གུས་པའི་གི་ཐད་གཏོང་ནང་ལ་བེད་བི་ལི་སི་པུ་ཅེ་ཨི་ཧི་ཧི་ཧི་ཅེ། ཨ་ལེ་གང་། མེ་ཡོ་ཀོང་ཀྲུ་དེ་བ་ཀོང་ཀྲུ་ཤ་ཨ་ཀོང་ཀྲུ་ཤ་ཨ་འོ་ཆུ་སུ་ཀོང་ཀྲུ་ཤ་ཨ། སུ་ཐོབ་རེད་པས་ལ། སུ་ཐོབ་རེད་པས་ལ། ང་། ང་། ང་ཉུང་ཤོས་ཡིན། ང་ཐོབ་པ་མེད་འགྲོ་གི་ལ། ལེ་སེ་ལེ་སེ་ལོ་གི་ལ་མ་གསུང་རོགས་ལོ། ཁྱོད་ལགས་ཀྱི་མཚན་རང་ལ་ག་རེ་ཞུ་དགོས་ན་ལ། ངའི་མིང་ཨེ། ཨོ་ལ། ངའི་མིང་དྲ་མིང་ལ་འོ་ཅོ་ཧྲོ་ས། མིང་ལ་ཤེས་རབ་མཐར་ཕྱིན་ཙོ་ལེ། ཤེས་རབ་མཐར་ཕྱིན། ཡ་ཡ་ཡ། ལགས་སོ། དེ་ན་དེ། ཤ་ཉེ་ཅི་ཨ་ལེ་ཨ་ཁུ་ལ་ག་རེ་གནང་ཡིན་ན་དེ་ནམ་རྒྱུན་ཉེས་ཆད། ཁྱེད་རང་གི་ཆད་པ་ག་རེ་རྒྱུ་ཆད་པ་ག་རེ་བཅད་རྒྱུ་ཡོད་ན་ལ། མ་རེད་མ་རེད། ང་ཡོང་ཤོར་རེད། ཁྱེད་རང་གི་ཆད་པ་ག་རེ་བཅད་རྒྱུ་ཡོད་ན། ལགས་སེ། ཨ་ནི་ཁྱེད་རང་ག་རེ་བྱེད་སྙིང་བྲོ་གི་འདུག་ཡ་ལ། ག་རེ་ཡིན་ན་བྱེད་སྙིང་བྲོ་གི། ཨ་ནི་ཁྱེད་རང་གི་ཅིག་བྱེད་རོགས་གནང་ལ། ཡོ་ཡོ། ལེ་གོ་ངས་ཅིག་བྱེད་གོ། ལགས་སེ་ལགས་སེ་ལོ་ལོ། ཁྱེད་རང་གིས་ཅིག་གསུངས་གནང་ད། ག་རེ་བྱེད་དགོས། ཁྱེད་ལགས་ཁྱེད་རང་གིས་ག་རེ་བྱས་ནས་ང་རེ་དེ་བྱས་དེ་ང་རེ་རྩིས་ཆོག་ལ། ལགས། ང་བྱེད་ཡ་ཡོད་མ་རེད། བྱས་ནས་ངས་བཏང་ཤེས་མ་རེད། ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་དེ་གཞས་ཤིག་བཏང་དགོས་ཨོ་གོ། ལགས་སེ། འོ་ན་གཞས་ དེ་སྙན་པོ་མེད་ནི་དེ་གར་ད་དེ་རིང་བྱམས་པ་པོ་ཅིག་ཡག་པོ་མ་ད། ལགས་སེ་ལགས་སེ། སྐྱོ་འོ་མ་སྐྱོ་འོ་མ། ང་ཚོ་འདི་ལ་འཛོམས་འཛོམས་ཡིན་གོ། ཡ་ཡ་ཡ། དེ་ག་རེ་ཡིན་ཟེར་ན་ད་ཁམས་པའི་ཕོ་གསར་དང་ཁམས་པའི་མོ་གསར་དང་ད་དེ་ནས་བཀྲ་ཤིས་བདེ་ལེགས་དང་ད་དེ་ཚོ་གི་ད་ཆུ་ཟླ་དང་པོ་གཉིས་པ་གསུམ་པ་དེ་ཚོ་ཚང་མ་ལོག་ལ་ངས་ང་ཚོ་དེ་ལ་འཛོམས་འཛོམས་ཟེར་གི་ཕ་ཕུད་འདུག་ག་རེ། སྐད་སྙན་པོ་མེད་ནས་སྣང་བ་སྐྱིད་པོ་འདྲ་ཟིན་འདུག་ག་རེ། དུ་དེ་རང་རེད། མ་འོངས་པའི་ལོ་འདི་ནང་ཁྱེད་རྣམ་པ་ཁྱེད་ལ་སྐུ་གཟུགས་བདེ་དང་བྱ་བ་ལམ་འགྲོ་ཁྱིམ་ཚང་ཆ་འདུག་མིའི་མི་ཚེ་རིང་ལྷག་པར་དུ་རང་རང་སོ་སོ་བྱ་བཞག་ཅི་འདྲ་བཟང་ན་ཡར་ངོ་གི་ཟླ་བ་བཞིན་དུ་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་གོ། ལགས་སེ། ཡ་ཡ། ང་ཚོ་ལ་ནི་འདི་རུ་འཛོམས་སོང་སྣང་བ་སྐྱིད་པ་ལ་ཡེ། གཏན་དུ་འཛོམས་རྒྱུ་ལ་བྱུང་ན་སྣང་བ་སྐྱིད་པ་ལ་ཡེ། གཏན་དུ་ལ་ནི་འཛོམས་པའི་མི་ལ་སྣང་བ་སྐྱིད་པ་ལ་ཡེ། ཉུང་ཞིག་ཁུ་ཅ་ལ་མ་བཏང་སྣང་བ་སྐྱིད་པ་ལ་ཡེ། ཉུང་ཞིག་ཁུ་ཅ་ལ་མ་བཏང་སྣང་བ་སྐྱིད་པ་ལ་ཡེ། སྣང་བ་སྐྱིད་པ་གཅིག་སྣང་བ་སྐྱིད་པ་གཉིས། སྣང་བ་སྐྱིད་པ་གསུམ་བཞི་ལྔ་དྲུག་བཀྲ་ཤིས་བདེ་ལེགས་ཡིན་གོ། ཨོ་ཡང་གོ་ཡང་གོ་ཨ་ཁུ་ཡང་གོ་ཡང་གོ། ཨ་ཡ་སྣང་བ་སྐྱིད་པ་དྲུག་ཞིག་ཤོག་ཡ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 ། ཡ་ཡ་དེ་ན་གུ་རུ་ཨ་ཁུ་གུ་རུ། ཨོ་ཡ་ཨ་ཁུ་བཀྲ་ཤིས་བདེ་ལེགས། ཡ་ཡ། ཨ་ཁུ་གུ་རུ། ད་ན་ཁྱོད་ཀྱིས་ང་ཁྱོད་ཀྱི་ན་མོ་བཙལ་ནས་ང་བརྩེ་གཏམ་ཅིག་བཤད་ན་ཨེ་ཆོག་ཨ་ཁུ་ཁྱོད་ཀྱིས་ང་ཁྱོད་ཀྱི་ན་མོ་ར་བརྩིས། བརྩེ་གཏམ་ཅིག་བཤད་ན་ཨེ་ཆོག་བརྩེ་གཏམ་ཟེར་ན་ཆི་ཟེར་གི་རོགས་ད། སྙིང་གཏམ། སྙིང་གཏམ་འདྲ། ཨོ། ང་རང་གི་ཁམས་པའི་སྐད་ཀྱི་ཐོག་ནས་སྐད་ཆ་བཤད་ན་འགྲིག་གི་འདུག་པས། ཨོ་ཡ། དེ་ཆོག་ཡ་ཡ། ཡ་ཡ། ཆོག་ད་ཆོག་ད། གསུམ་གཉིས་གཅིག་སེམས་སྐྱོ་པོ་བྱས་འགོ་བཙུགས། ངའི་རྒན་མོ། བཀྲ་ཤིས་བདེ་ལེགས། ཨ་ཁེ། ལོ་མང་པོ་གི་སྔོན་ནས་ངེད་གཉིས་ཐུག་ཡོད་མ་རེད། རེད་དེ། གཞི་ནས་ངེད་གཉིས་ཐུག་ཟིག་རེད། ཕན་ཚུན་ཐུག་ཚར་བའི་རྗེས་ལ། ད་ཕྲུ་གུ་གསུམ་གྱི་ཕ་མ་རེད་ཚར་རེད་ངེད་གཉིས། འདྲ་ཡིན་དུས་རྒན་མོ་ཁྱོད་ཀྱིས་ཡང་ཐད་གཏོང་ཆུང་ཆུང་བྱས་ནས་མ་ཡིན་དག་གི་དེ་སོགས་ལ་དངུལ་ཁ་ཆུང་ཆུང་བྱས་ང་སེམས་མང་པོ་བསད་ཚར་དེ། རེད་དེ། ད་དུང་ང་ངོ་མ་ཁྱོད་དང་རྩ་བ་ནས་ཁ་བྲལ་མི་དྲན་འདུག་རྒྱུ་མཚན་ནི། ངེད་གཉིས་ཀྱི་སྤུ་གུ་ལ་བསམ་བློ་ལོས་གཏོང་དགོས། ང་རེ་བ་ཡིན་ན། འཇིག་རྟེན་འདི་ནས་ཁྱོད་སྒོར་མོ་ཅི་འདྲ་ཁུར་ཡོད་ཀྱང་། ངེད་གཉིས་ཁྱིམ་ནང་ལ་ཞི་བདེ་ལྷིང་འཇགས་བྱས་ནས་འདུག་རྒྱུ་དེ་རེ་བ་ཆེ་ཤོས་ཡིན། རྒན་མོ་བཀྲ་ཤིས་བདེ་ལེགས། ང་ངོ་མ་ཁྱོད་ལ་དགའ། འཇིག་རྟེན་འདི་ན། མི་ཚོགས་ཅི་འདྲ་མང་ཀྱང་མཛེས་མ་ཅི་འདྲ་མང་ཀྱང་ང་ཆུང་ཆུང་གི་སྐབས་སུ་དགའ་མྱོང་བའི་གི་མཛེས་མ་བཀྲ་ཤིས་བདེ་ལེགས་ཁྱོད་ཡིན། རྒྱུ་མཚན་དེའི་རྐྱེན་ངས་བློ་གཅིག་སེམས་གཅིག་གིས་ཁྱོད་ལ་དགའ་མྱོང་། ད་དུང་ང་ནམ་ཡང་འགྱུར་བ་མེད། རེད་དེ། ཁྱོད་དཀའ་མོ་སྤྲང་མོ་བཟོ་ད་ང་ལ། ཧྲུའུ་ཧན། ཧྲུའུ་ཧན་རང་མ་ངུ་ད། ཁྱོད་ང་སེམས་མང་པོ་བསད་ཚར་དེ། ཁྱོད་འོང་ག་ག་སོ་ཡོང་ལོ་ཟེར་ས་མ་རེད། བ་ཡིན་ད་གི་དེ་སོ་ག་འབྲེལ་བ་བྱས་ན་མ་ལོ། མ་བྱས་ན་མ་ལོ་མ། ཁྱོད་འོང་དཀའ་མོ་རེད་ཟེར་ས་རེད། རེད་དེ་ང་ལ་ངས་བྱས་མེད། ངས་བྱས་མེད། རོབ་ཅོ། གར་སེ་ཡོད་རེད། ང་ལྷ་སའི་བུ་མོ་ལྷག་བསམ་རྣམ་དག་དང་པེད། ཁྱིམ་ཚང་ཆེད་དུ་བསམ་བཏང་མཁན་གྱི་བུ་མོ་ཡག་པོ་ཅིག་ཡིན། ང་མདོག་དགོས་ན་མདོག་སྣ་ཁུག་དགོས་ན་སྣ་ཁུག་ཡོད། རང་གིས་ང་མི་དཀར་པོ་ཞྭ་མོ་ནག་པོ་ཡོད་ཅེས་སྐད་ཆ་ཨེ་འདྲས་ལབ་ཡིན་ན། ང་གཉིད་གཡུག་བཞག་ཏོ། ང་ཏོ་ཧྥེ་ཙེ་ག་འགྲོ་གི་ཡིན། ཨ་ཀེ། ཁྱོད་དེ་འདྲ་མ་ཟེར། ཅི་དྲག་ན། ངེད་གཉིས། སྔོན་མ་ཁྱོད་ཐད་གཏོང་མ་བཟོས་པའི་སྔོན་ལ། འཇིག་རྟེན་འདི་འགྱུར་ན་འདྲ། བསྐལ་པ་འདི་འཇིག་ན་འདྲ། ཤི་ན་མཉམ་དུ་ཤི། གསོན་ན་མཉམ་དུ་གསོན། ཟེར་ནས་ཁྱོས་ང་སྐད་ཆ་བཤད་མྱོང་། རྒྱུས་མེད། རྒྱུས་མེད། ཁྱོའི་སྐད་ཆ་དེ་ཚོ་ཚང་མ་ང་ཡིད་ཆེས་བྱས་ནས། ངེད་ཀྱི་སེམས་པ་ཚང་མ་ཁྱོད་ལ་དབང་མེད་དུ་ཤོར་ཚར་རེད། ད་དེ་རིང་ཁ་སང་ཁྱོད་བ་ཡིན་དག་གི་ཁ་ཤས་ཅིག་ཡོད་དུས། དེ་བས། སྒོར་མོ་གིས་ཁྱོད་བརྩེ་བ་ཉོ་ཟིན་ཡོད་རེད། ངས། མི་ཚེ་འདི་གི་བདེ་སྡུག་ཚང་མ་གིས་ཁྱོད་བརྩེ་བ་ལ་སྐྱོང་ཟིན་ཡོད་རེད་ཨ། བཀྲ་ཤིས་བདེ་ལེགས། ཁྱོད་ངོ་མ། རྗེས་མ་འགྱོད་པ་ཤོར་གྱི་རེད་ཨ། རྗེས་མ་སྐྱེ་ཕོ་རེས་གར་སི་ཡོད། འགྱོད་པ་ཤོར་གྱི་རེད་ཨ། ཨོ་ཨོ། འགྱོད་པ་ཤོར་མ་རེད། རང་ལྟོས་དང་མགོ་ལ་ད་པེད་དེ། ཁྱེར་ཡོད་གི། ཨོ། མགོ་ལ་ཨེ་འདྲས་ད་དེ་དུ་ང་ལྟ་བུ་ཡོད། སྐྱིད་ཐག་ཆོད་རེད། ཡ། ཨོ་ཁེ། བདེ་ལེགས། ལགས་སོ་ལགས་སོ། ཡ་ཡ་ཁ་དྲོ་ཁ་དྲོ་གོ། ཨོ་སེ་ཨོ་སེ་ཨོ་སེ་ཨོ་སེ། དཔེ་ཡག་པོ་བྱུང་། ག་རེ་བྱེད། ཡ་ཁ་ཉིན་རྣམ་པ་ཚོ། བཀའ་དྲིན་ཆེ། ངས་ལྟ་ས་འདི་ན་རྒྱ་ཡིག་མང་མང་མ་ཉན་ཨིན་གི། དེ་ལྟར་འཛག་ཏུ་རུ་ཚེ་རབས་ལ་བདེ་ཐག་གི་དང་པོ་བྱ་བ་ལ། འདི་ནས་ལྟ་ས་འདི་ན་འདི་ནས་ལྟ་ས་འདི་ན་རྒྱ་ཡིག་མང་མང་མ་ཉན་གི། དེ་ལྟར་འཛག་ཏུ་རུ་ཀྱི། ཅི་ཧྲ་མེད་ཡོད་མི་ཡོད་ལན་གི་ཧོང་སུ་གི་ཙི། ནག་ཚ་མེད་དེན་ཤ་ཙང་། དེན་གི་ཙང་ཨ་དེན་གི་ཙང་ཨ། རེད་ལ། ད་བེ་པ་སླེབས་རེད། ཐུགས་རྗེ་ཐུགས་རྗེ། བེ་པ་ཤོག་བེ་པ། ཨང་ཀེ་ལ་ངས་གར་བྱེད་དགོས་རེད། ཨོ། ཡག་པོ་འདྲ་རང་གི་ཤེས་ང་མ་དེ་ངས་བཀྲ་ཤིས་བདེ་ལེགས་ལགས་དགོངས་དག་གི། རེད་དེ། ཨ་ཉོ་ལོ་ཆུང་ཆུང་ཡིན་དེ་དེ་སོ་ཉག་ཉུང་ཅི་མེད་ཨ་ཁེ་ཡི། ཡ་ཡ། ཨ་ན་དེ། ད་ཁམས་པའི་བུ་མོའི་གླུ་ཅིག་ལེན། ང་ཨ་ལགས་སོ། ཁྱོད་ཆེན་པོ་བཟོས་དང་ཁམས་པ་རང་ཆེན་པོ་བཟོས་དང་། ཨོ་དོ་ཆེན་པོ་བཟོས། ལགས་སོ་ལགས་སོ། ཨ་ནི་གླུ། ག་རེ་ལེན་ནའི་ཁྱད་མེད་ལ་ནོ། ག་རེ་ལེན་ན་ཁྱད་མེད། འོ་ལ། ང་ཆིན་ཁྲང་བཟོ་ཡོད་ཨ་དེ། ཨོ་ཨོ་ཨ་མོ་སྐྱིད་པོ་ལ། ཅི། སྐྱིད་པོ་ལ། འགྲིག་མི་འདུག་འདི། ཡ་ཡ་ཡ་ཡ། ཨོ་ཨོ། རྒན་ཟླ་སྒྲོན་ལགས་ཀྱིས་དེ་བརྩེ་བའི་ཕ་ཡུལ་ཟེར་དེ། ཨོ་ཨོ། བརྩེ་བའི་རང་གི་ཕ་ཡུལ་ལོ། ལ་དེ་ལ་ནི་ལ་ས་ལ་ས་སྐྱིད་པ་ལ། ལ་སི་ཆུ་ཆུ་མཐོང་དུས་ཕ་མའི་ཞལ་རས་དྲན་བྱུང་། ལ་ནི་ལ་སི་ཆུ་ཆུ་མཐོང་དུས་ཕ་མའི་ཞལ་རས་དྲན་བྱུང་། ཨ་ཧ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 ་ལ་ས། ཨོ་སྐྱིད་པའི་ཕ་ཡུལ། ལ་སི་ཆུ་ཆུ་མཐོང་དུས་ཕ་མའི་ཞལ་རས་དྲན་བྱུང་། ལ་ནི་ཕ་མའི་ཞལ་རས་དེ་ནི་དཀར་གསལ་ཟླ་བ་འདྲ་བྱུང་། ཨ་བཀྲ་ཤིས་བདེ་ལེགས། དེ་ཆུང་མི་འདུག་ཡང་མོ་ཆུང་མི་འདུག་དགོངས་དག་ཨ། ཡག་པོ་འདུག་ངས་ད་མ་ཉན་ཉན་པོ་བཏང་སོང་། དངོས་གནས་ཡིན། དཔེ་ཉན་མི་འདུག་ངས་འདི་ཧྲི་པའི་འདི་གཅིག་ལས་གཅིག་འགྲིག་མི་འདུག་ཨོ་མ་ལ། ཚང་མ་དོ་ཁུར་བྱེད་ཨ། དགའ་དགའ་ཟེར་གྱི་ན་གྱི་མི་མགོ་1000་ལྷག་ཚར་གྱི་འགའ། ཡིན་ད་མིན་ད་ཁོང་ཚོ་ལ་དོ་ཁུར་བྱེད། ལགས་སོ་ལགས་སོ། ཁོང་གསུམ་ནི་མ་གཞི་ང་གི་ཐད་གཏོང་བྱེད་མཁན་གྱི་ནང་ལ། 来的话，他特别喜欢说藏语的那种，就是那样，我们特别那个就是爱好是也是可以说一样的。然后康巴姑娘的话一说的话，我们两个是老乡；二说的话，我们两个就是他第一次那个就是本身那个就是直播的时候，我在就是那个就是喜欢了嘛，还是喜欢他。哦，哦，所以呢，哎呦，家人们。 不要听错啊，这是人品，我说的是人品啊。 哦，累着累着。 康巴姑娘就是她第一次直播的时候也是这样的，真的，她的就是性格和人品和就是一模一样的，就是这样的人。 རེད་ཡ། ཏོག་ཏོག་རེད། ཏོག་ཏོག་རེད་དེ། 这些年来的话，就是我们两个几次人嘛，几次连嘛，就反正就是前面就是，我就很多看到了他的直播的，他一直说，就是所有的人不敢说藏语的时候，他一直说藏语，别人打什么字的话，他回答藏语，特别真的， 对对对。 这就是 རེད་རེད། ངོ་མ་རེད། ལས་ངོ་ཡིན་བདེན་པ་རེད། སྒྱུ་རྩལ་ཟེར་ན་དེ་རེད། ཁྱད་ཆོས་ཟེར་ན་དེ་རེད། ངོ་མ། ང་རང་ཚོ་འདྲ་ཡིན་ན་ཡི་གེ་རྒྱབ་འདུག་གི་ཡོད་ན་ཤེས་གི་ཡོད་མ་རེད་ལབ་ནས་དེ་འདྲ་ཅིག་བཤད་གི་དགོས་གི་འདུག་བསམ་ཐོན་གི་ཡོད་མ་རེད། དངོས་གནས། དགའ་ཤོས་དེ་ད་ཕོ་རབ་ཕོ་འབྲིང་ཕོ་མཐའ་གསུམ་སྔ་ཙམ་མ་གཏོགས་དྲན་གྱི་ཅིག་ཟེར་ན་བསམ་བློ་གི་ཁ་ཕྱོགས་དེ་གཅིག་པ་རེད། ཡིན་ན་ཡང་གི་འཇོན་ཐང་ཆེ་ཆུང་དུ་བྱ་བ་འགྲུབ་བཞིན་དེ་འདི་འདྲ་རེད། གནམ་དུ་ས། བཀྲ་ཤིས་བདེ་ལེགས་ལགས། ཁམས་པའི་ཕོ་གསར་ལགས། ནས། མ་རེད་མ་རེད། ང་དེ་ད་ང་ཚོ་ཆ་ཚང་གཅིག་པ་རེད་ལ། ད་ག་ད་གཞས་བཏང་དུས་འདི་རེད། ཨ་ནི་ལམ་ལ་འགྲོ་དུས་འདི་རེད། ཨ་ནི་ཐད་གཏོང་དང་བྱ་དགའ་གནང་བ་ལས་ཨ་ནི་འདུག་ཟེར་བ་ལ། རྒན་བཀྲ་ཤིས་བདེ་ལེགས་ལགས། ད་ལྟ་ག་བ་ཡོད་པས། ལོ། ང་ཕ་ཡུལ་ལ་ཡོད་ལ། ཕ་ཡུལ་ལ་ཡོད་ལ། ཕ་ཡུལ། ཕ་ཡུལ་ལྷོ་ཁ་མཚོ་སྣ། ལྷ་ས་ལ་ཐག་ཅི་ཟེར་བ་རེད། ལྷ་ས་ནས་ཆུ་ཚོད་4་དང་ཕྱེད་ཀ་འགོར་ལེ་རེད། དེ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་འཁྲུངས་ཡུལ། མོན། ཨོ། ལྷོ་ཁ། ལྷོ་ཁ། མཚོ་སྣ། ལྷོ་ཁ་མཚོ་སྣ། གནས་དཔེ་མང་པོ་ཡོད་རེད། ལྷོ་གནས། ལྷོ་ཁ་མཚོ་སྣ་ལ། སྒྲོལ་མ་ཅིག་མཇལ་ཡ་ཡོད་རེད་པས། ལྷོ་ཁ་ཡོད་རེད་གོ། ཁྲ་འབྲུག་སྒྲོལ་མ་ལྷ་ཁང་ཨ། ཡོད་རེད་གོ། ད་ཁྲ་འབྲུག་སྒྲོལ་མ་ལྷ་ཁང་། ཨོ་ཡོད་རེད་ཡོད་རེད་ཡོད་རེད། ཁྲ་འབྲུག་སྒྲོལ་མ་ལྷ་ཁང་ལྷོ་ཁ་ལ། ལྷོ་ཁ་གྲོང་ཁྱེར་ལ་ཡོད་ནི་རེད། ཨོ། ལགས་སོ། དེ་ན་མུ་ཏིག་གི་ཐང་ཀ་དང་། དེ་འདྲ། ཡིན་ལ་རང་ངའི་སྔོན་ལ་2021་ལོ་ལ་ཅིག་མཇལ་མྱོང་ཡོད། ཨ་ལེ་ག་དུས་ལ་ག་དུས་ལ། ཐུབ་བསྟན་ཟེར་མཁན་ཅིག་མེད་པས། ཆོབ་བསྐུར་མཁན་ཅིག་ཨོ་ཧོ་ལ་ཧོ་ལ། འོ་དེ་ང་ཚོ་ཆོབ་གྲབས་གྱོན་དུས་ལབ་པ་རེད། ལོ་གསར་གི། དེ་དུས་ཕ་གི་ཁང་བཟང་གཏེར་ཁ་ཟེར་མཁན་ཅིག་མི་འདུག་གས། འོ་ལ་འོ་ལ་འོ་ལ་འོ་ལ། འོ་དེ་ནང་ལ་རང་ཅིག་ད་ཅིག་དར་ཁྱབ་སོགས་འདྲ་བོ་འདི་འདྲས་ཅིག་གྲ་སྒྲིག་བྱས་ཤིག་བསྡད་འདུག་གཞུག་གུ་དེ་དུས་ནས། ལགས་སོ། སྐྱོ་ལ་རང་རེད་འདུག་སྡུག་ཤི། སྡུག་ཤི། ཨ་ར། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ཡ། འོ་ནས་ཇོ་ལགས་གུ་རུ། ཇོ་ལགས་རང་འདུག་ལྟ་དུས་ནས་ཁམས་པའི་ཕོ་གསར་གྱི་དབྱིངས་མང་པོ་འདུག་བ། སྐུ་མཁྱེན། ཆུ་བཏུང་དུས་ཙམ་པ་དཔེ་ད་ཆེ་ཙ་དེ་འདྲས་དང་འདུག་ད་ཁུར་ཏོ་ཇ་དམ་ནང་ནས་འདུག་ད་དཔེ་ཤི་མ་ཤི། བཏུང་ཡ་ཆུང་ཆུང་ཅིག་གིས་ཨི་ཙི་གུ་ལ་ཟ་ཡ་ཟེར་ཅིག་རེད་ཤག་དེ་ཡག་པོ་མ་རེད། མི་ཙི་དེ་ལས་ཆེ་ཙ་ཅིག་མང་ག་དེ་ལས་ཆེ་ཙ་ཅིག་མང་ག་ཨ་གོ། དོ་དོ་རྫ་ལས་མེད་གོ། ཆེ་གི་རེད་ཟེར་གིན་འདྲ་ཆུང་གི་རེད་ཟེར་གིན། ཆུང་གི་རེད། དེ་ཆུང་གི་ད་ཆེ་ཙམ་ཞིག་དགོས་གི་ཟེར་བ། ད་དུང་ཆེན་པོ་དེ་དགོས་གི་འདུག་བས། ཇོ་ལགས་རང་དེ་དུང་པའི་སོ་ཞིག་ན་འདུག་པས་ཨ་ནི་སྐྲ་དང་འཚམ་པོ་བྱུང་ང་། ཉི་ཟླ་གི་ཉི་ཟླ་གི་ད་ལྟ་ཁ་ཤས་ཨ་མ་ཨིན་འདྲས་བསྟན་ཡོད་མ་དྲན་པ་ངོ་ཚ་ཇོ་ལགས། ཨིན་འདྲས་མ་སོང་ད། ཨ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ལགས་སོ་ལགས་སོ། ཁང་པ་དེ་ཧན་ཙི་བཟོ་ཤོག་ས་རེད་ཕ་དེ་ད་ནི་ཅི་ཧྲི་མ་ཧྲི་མ་དེ་སུ་ཀ་ད་ལགས་སོ། སྐྱིན་པོ་གཏོང་ལ། ཨ་ནི་ད་ང་སྐྱག་ཁང་ཞིག་སོང་ཨ་ཁུ། ལགས་སོ་ལགས་སོ། ཨ་ཁུ་གུ་རུ། ཨ་བོ་མ་ལོ། ཨ་བོ་མ་ལོ་ཟེར་མ། ཨ་བོ་རྒན་ལགས། ཨོ་ཤ་ནི། ང་ཕོ་རེད། དེ་ཁྱོད་ད་གཟོད་ངེད་ཀྱི་ནག་མོ་རེད་མ་ཟེར། དུང་ད་ཟེར་ཁྱོད་རང་འཛིན་གི་རེད་བ། ང་རང་། ཁྱོད་རང་དེ་ནང་ལ་ང་རང་གི་མནའ་མ་རེད་བ། མ་རེད་ན། བྱས་ཙང་ང་རང་གི་མ་ལོ་འཛུགས་ན་གལ་ཡོད་མ་རེད་ད། དངོས་གནས། ཅང་ཟེར། ཞེ་བ་ཉི་མ་ཡིད་ཆེས་ཡོད་གི་གཙོ་མིན་ས། ཁྱོད་ལ་སྐུ་མཁྱེན་ང་འདི་འདྲའི་འདྲ་མ་འདྲ་བྱེད་མེད། ད་དུང་ང་དང་གུ་རུ་ལ་ཨིན་འདྲ་ཡོང་གི་ཡོད་མ་རེད། ང་རང་བཀྲ་ཤིས་བདེ་ལེགས། ཨ་ཡེ་ངས་ལྷ་ས་ལ་ཡོད་ན་ཅི་ཞིག་དྲན་སོང་། ང་ད་ལྟ་ལྷ་ས་ལ་ཡོད། ཨོ། ང་ཁ་ས་ཁ་ཉིན་ལྷ་ས་ལ་ཡོད་ལ། ད་རིང་ཕ་ཡུལ་ལ་སླེབས་ཚར། ང་ལྷ་ས་ལ་གཅིན་པ་ཅིག་བཏང་བྱས་ཐེངས་འདི། གཅིན་པ་བཏང་སོང་ང་ལྷ་ས། ཐེངས་གསུམ། ང་དངོས་གནས་བརྗེད་བཞག་ངས་ལྷ་ས་གཅིན་པ་བཏང་ཡོད་མེད་ལ། ཨ་ནི་ཡ་ཡ། ད་ན་ང་ཚོ་ཐེངས་མ་གཅིག་བྱེད་དོ་རེད་པ། ལགས་སོ་ལགས་སོ་ལགས་སོ། ད་སྟབས་བདེ་པོ་ཨེ་ཡོད། ང་མི་བདེ་ཅིག་ཅིག་ཅིག་འོང་མེད། ཡ་ཡ་ཡ། རེད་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 རེད། ཨ་ནི་གཅིག་བྱས་ཡང་ཐེངས་མ་གཅིག་བྱས་བྱས་ན་ཁྱད་མཚར་ཏོ། ད་ལྟ་ངས་གཅིག་བྱས་མ་སོང་ཟེར་ན་ནི། ང་རེ་ཆེ་ཐག་ཆོད། ཁྱེད་རྣམ་པ་གཅིག་ཕྱག་རྟགས་གཅིག་ཀྱང་འོ་ན་ཁྱེར་ཏེ་གཡུག་རོགས་ཞུ་ཨ། ཐོབ་རྒྱག་གོ་རྒྱ་གཅིག་ལ། ག་ད་རེས་སྡུག་ཤོས་སྐོར་ང་རེད་ད་ངོ་ཚ་ཅིག་ང་། ཁ་སྐྱིན་པོ་ཞེད་སྣང་བྱུང་། ཐུགས་རྗེ་ཆེ་ཚང་མ། མིག་ཤེལ་དང་གོང་བུ་དང་མེ་ཤུགས་འཕུར་མདའ་དང་ག་རེ་ཡོད་ན་གཡུག་རོགས་གྱིས་ཨ། ཨོ་ལ་གོ་གི་རེད་ལ། སྐད་སྒོ་རྒྱག་ཡོད་དོ་ཅི། ཨོ་པ་སེ་ཉུང་ང་སྐད་ཆ་མ་བཤད་ན། ཨོ་ཡག་བྱུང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 ་། ཡི་ཧོང་གི་ཤེས་ཤེས་ཡ། འོ་རོང་པ་སེ་ཉུང་ཡ། འོ་ན་སྐད་སྒོ་རྒྱབ་ཏོ། ཁྱོད་རང་སྐད་སྒོ་རྒྱབ་ཏོ། ཨོ་ལགས་སོ་ལགས་སོ། སྐད་སྒོ་རྒྱབ་ཏོ། ཨོ། ལགས་སོ། ཨོ་ཨོ། ཡར་དཀར་པོ་ལ་འཕྲོ་སོ་ཡ་ཡ་ཅི་སོ་པོ་ལ་མེ་ཏོ་འཕྲོ་སོ། ལོ་ཆུང་ང་རང་ཨ་ཁ་ར་ཨ་ར་ནོ་ཨ་འགྲོ་སོང་ལེ་སི། བཀའ་དྲིན་ཆེ། 一人一个小心心 དགའ་དགའ་ཐང་མ་རེད། 小心心 རེད་སྐབས་དང་三十一个 རེད། 小心心 好不好 དགའ་དགའ་ཐང་一人一个小心心 能不能最快的速度 最快的速度 最快的速度。最快的速度，一人一个，最快的速度。最快的速度，最快的，就10个人的，10个人，10个人，蒙个脚开个小心心，蒙个脚小心心，蒙个脚小心心，刚刚他就摘摘一下，好不好？ 10个人的小心心的摘摘。 四个人，四个人的，三个人的，摘摘，一来三个人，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 三个人。感谢恋下粉丝蛋白，一个人的摘摘，一个人的摘摘，小心心。 粉丝蛋白 ཁྱེད་ཚོ་གི་ང་མེམ་དང་འདྲ་གི་ཁྱོད། ཁྱོད་小心心 ཅོག་གི་དེ་ན་ནས་ཕན་ཐོགས་ཡོད་མ་དགའ་དགའ་ཐང་ཆེ། 粉丝蛋白 ཚོ་ཨ་ན་ཙེ་ང་གི་ལ་ཏི་ཏི་གཏོང་རེ་རེ་རེ། དེ་འདྲ་ཙེ་ངོ་དེ་དེ་ནི་སྔ་མའི་ཕན་ཐོགས་ལས་ཕ་ཚོ་པ་པ་མོ་ཐང་ཆེ། 先练一下粉丝蛋白 OK། 先练一下粉丝蛋白。 能不能先练一下粉丝蛋白，然后 དགའ་དགའ་ཐང་ཨ་ནི་ཐག་ཐེ་ཨ་ན་རྒྱ་ཡིག་མང་མང་མ་ཅི་ཨང་གི་དགའ་དགའ་ཐང་ཅི་ཏི་ཏན་ཛག་ཙོ་རུ་ཅི། 要什么的话，这个里面，妈，我操，什么个，这，能不能这个里面杀一下？加了吗？能不能这个里面加长里面？ 小心心可以了，དགའ་དགའ་ཐང་ཅི་小心心 ད་ཁ་གོང་ཚ་དེ་ང་ཚོ་ཁ་གོང་ཚ་དེ། 这有没有那个大大的那种，大大的那种是行。啊，那没有的话，没事，嘎嘎他们没事没事，你们咱没事。 ཅར་མ། ཅར་མ་དེ་ཀྲབ་ཀྲབ། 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 ལ་སི་བུ་མོ་སྒྲོལ་མ། བརྩེ་དུང་མཚོ་ལས་ཟབ་ཞིང་མཛེས་སྡུག་ནམ་མཁའི་ལྷ་མོ། སྒྲོལ་མ་ཁྱེད་རང་དགོས་ཡོད། ཚེ་རིང་ལོ་བརྒྱ་བཀྲ་ཤིས་བདེ་ལེགས། 哦，谢谢谢谢，再不有送啊，再不有。欢迎大哥那个徐峰38级大哥，谢谢，感谢那么多朋友，谢谢谢谢谢谢。欢迎大哥26级大哥，那个我名字不认识，感谢邀请，ཚེ་རིང་ལོ་བརྒྱ། ང་ཞུ་གུ་རུ་ཁྲུ། 谢谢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 ，རྣམ་པ་ཅིག་ཏུ་བང་ཡིན་བང་བང་སང་ཏུ། 谢谢谢谢，感谢感谢感谢，欢迎点点关注一下啊。 ངས་ཚང་མ་ཐུགས་རྗེ་གནང་། ལྷན་རྒྱས་ཚོ་སྙིང་ནས་ཅི་རྣམ་པ་ཅིག་ཏུ་ཡང་ངུས། ཚེ་རིང་ལོ་བརྒྱ་དགའ་དགའ། བང་ཡིན་བང་བང་སང་ཏུ་ཡ་ཆུང་ཚེ་རིང་ལོ་བརྒྱ་བྱེ་བ་ལང་དུ་ཅི་རྣམ་པ་ཅིག་ཏུ་ས་ཁ་སོང་སོང་ལ་བཀྲ་ཤིས་ཡོར་ཁ་ཏིག་ཙལ་དོང་དོ། བཀའ་དྲིན་ཆེ་ཚང་མ། ད་ཕོ་ལ་བཟོ་དགྲ་ལ་བཟོ་ཅི་རྣམ་པ་ཅིག་ཏུ་ཡང་ཨ། ད་ཚང་མ་ཐུགས་རྗེ་གནང་ཞུ། ཡང་དགོས་རྒྱན་དགོས། ཁྲའོ་ཀྲོའུ་རེད་རེད། ཁོ་ན་གཉིས་ཕར་ཚུར་དུ་བ་ལ་རྩ་རྩ་ས་བགྲོ་གླེང་རེ་བྱེད་བཞིན་དེ་ན་ན་ལོ་ལོ་ང་ཐོ་གུ་ཞིག་ན་ན་ལ་ལེ་ཟེར། བུ་མོ། ལེ་ཟེར་ལེ་ཟེར། ངས་ཁྱོད་རང་ཀོང་ཀྲོ་ཟེར་ཞོ་ཀོང་ཀྲོ་ཟེར་ཟེར་རོགས་བྱེད་ཨ། ཨོ་ཡ་ཨོ་ལགས་སོ་ལགས་སོ། ལེ་ཟེར་ལེ་ཟེར། ཁྱོད་ལ་ཁྲང་ཡིན་རོ་གང་ཅང་ང་གཞས་ཁྱི་མེད་ཁྱོད་ལ་ང་ད་ལྟ་ཁྱི་མེད། ལོ་ལོ་ཨ་ནི་སྔོན་ལ་འདི་སུ་ཡིན་ན་ལ། ཁྱོད་ལ་ཁྱོད་ལ་ང་ལ་གི། ཁྱོད་ལ་ད་ལྟ་ཕལ་ཆེར་ཆང་ས་རྒྱབ་ཚར་ཡོད་ཀྱི་རེད་ད་ལ། ཆང་ས་རྒྱབ་ཚར། ག་དུས་རྒྱབ་རེད་པས་ལ་ཁྱོད་ལ་སྐད་བཏང་མི་འདུག་ཁ་ཁ་རྒྱབ་བྱས། ག་ལེ་ག་ལེ་བྱ་ཡ་བས། དེ་མ་གཏོགས་མི་མང་པོ་ཡོང་ན་ཁ་ར་ཁ་ར་རེད་ད། ལེ་ཟེར་ལེ་ཟེར། ཤེས་ང་ཚོ་སྐད་བཏང་དགོས་རེད་བ་ལ་རེད་བ་ལ་ཁ་སྐད་ལབ་ཀྱི་མི་འདུག་ཨ་ཙི་ཨིན་འདྲ་ཨིན་འདྲ་གཞན་དེ་རོགས་རོགས་བཏང་དགོས་དངོས་གནས་ཨ་ཅེ་མཉམ་པོ་ཨ་ག་རེ་ད། ཁྱོད་ལ་རང་ཨ་ཅེ་ལེན་པ་དེ་ང་རའི་ཨ་ཅེ་ལེན་པ་དང་གཅིག་པ་གཅིག་རྐྱང་རེད་ལ། རྗེས་མ་དུ་བ་ལ་ཡང་བསྐྱར་ཆང་ས་རྒྱབ་དུས་ཡིན་གཅིག་མིན་གཅིག་སྐད་བཏང་རོགས་ད། རེད་ཆ་རོགས། ཡོ་ཡོ་ཡོ། ངས་ཆང་ས་གཉིས་པ་དེ་རྒྱབ་དུས་ཙམ་པ་ཁྱེད་རང་ཚོ་གང་ག་ལོ་ཆང་སའི་གི་རྟེན་འབྲེལ་ཨ་རག་འཐུང་གི་སྐད་བཏང་གི་བཏང་དང་མ་བཏང་ཚད་དེ་བཏང་གི་དངོས་གནས་ཡིན། ངས་ལ་ད་དེ་ང་རང་དེ་ཚ་གི་ཚ་གི་ཚ་དྲག་ཤ་ནི་ང་རང་བྱེད་ལ་ཆེ་ལམ་སང་ད་དེ་ཨ་ཅེ་ལོང་བ་རེད། ལེ་ཟེར་ལེ་ཟེར་ལ་ལ་ལེ་ཟེར། ཨ་ནི་ཁྱོད་ལ་གི་ཨ་ཅེའི་སྐོར་གྱི་གཞས་ཤིག་བཏང་རོགས་དང་ལ། ཨ་ཅེའི་སྐོར་གཞས། འོ་ལ། ཨ་ཅེའི་སྐོར་གཞས། ཨ་ཙི་ཨ་ཙི་ཙི་ཨ་མ་ལ་བུ་མོ་རྒྱག་པ་དེ་འདྲའི་ག་རེ་བྱེད་དགོས་རེད། ཨ་ཙི་ཙི་ཨ་མ་ལ་བུ་མོ་རྒྱག་པ་དེ་འདྲའི་ག་རེ་བྱེད་དགོས་རེད། ང་ཚོ་མི་སྡུག་སོང་ནས་མེད་པ། དཔལ་འབྱོར་ཡག་པོ་མེད་པ། བུ་མོ་རྒྱག་པ་དེ་འདྲའི་ག་རེ་བྱེད་དགོས་རེད། ད་མི་འདུག་ཟེར་ཚར་རྫོགས་ཚར་ཤག་ཞེས། དངོས་གནས་ཡིན། ལོ་ལོ་ལོ། ཨ་ནི་ཁྱོད་ལ་ག་རེ་བྱས་ནས་ཁྱད་མེད། ཨ་ནི་ཁྱོད་ལ་གི་རྦད་དེ་གསུང་ཅང་ཞིག་ཁྲམ་དུ་ཡོང་གི་པས་ཁོ་ན་ཚོའི་དུ་བ། ཁྱོད་ལ་གསུང་ཅང་འདྲ་པོ་ཞིག་འདུག་ཟེར་ལི་ཁུའི། གསུང་ནས། གསུང་ཅང་ཨེ། ཨོ་ཁྱོད་ལ། ཆ་མཛོད་ལ་ཁམས་བཟང་ཨོ་ལ། གསུང་ཅང་ད་དངོས་གནས་འདྲ་ཞིག་མེད་ད་ག་རེ་བྱེད་དགོས་ཡོད་ན། ཁྱོད་ལ་ངས་ག་རེ་བྱས་པ་ནས་ཁྱོད་ལ་ལད་མོ་གནང་རོགས་གནང་། ཡོ་ཡོ་ཡོ། ལོ་ལོ་ཁྱོད་ལ། ལོ། ཁྱོད་ལ་མགོ་རུས་ཁམས་སྐད་རྒྱབ། ཁྱོད་ལ་གི། ཁྱོད་ལ་ནག་ཆུ་ནས་རེད་མེད་ལ། རེད་རེད། ཁྱོད་ལ་ནག་ཆུའི་སྐད་རྒྱབ། ཁྱོད་ལ་མགོ་རུས་ཁམས་སྐད་རྒྱབ། ངས་དབུས་གཙང་གི་སྐད་རྒྱབ། དང་ཐོག་ང་བྱས་དེ་ནས་ཁྱོད་ལ་འོ་ཅོ་ཧྲུ་འོ་བྱས་དེ་ནས་ཁྱོད་ལ་མགོ་རུས་བྱས་ང་ཚོ་འདུག་སེ་ཡིན་ད། ལོ་ལོ་ངས་ག་རེ་ལབ་ཡིན་ནའི་ལན་འདེབས་བྱེད་རོགས་གནང་། དང་པོ་རྒན་ཁོ་རང་ཡིན། ངས་རྒྱབ་ལྗོངས་རེ་ཡང་བྱེད་ཚེ་ལེ་ཟེར། ཨ་མ་ང་སྣ་ཁུག་ཞིབ་ཅིང་འགག་སུ་ཐོབ་རྒྱག་དགོས་ཀྱང་། ང་སྣ་ཁུག་འགག་རྒྱུ་སྣང་བ་མི་འདུག་ག་ལ། མཐོང་གི་མི་འདུག་ག་ལོ། ལམ་སང་ཡིན་ལམ་སང་ཡིན། ལུས་པོ་སྤྱང་གྲུང་ཡུལ་དུ་གནས་ཀྱང་། ལུས་པོ་སྤྱང་གྲུང་ཡུལ་ལ་བསྡད་ན། ལུས་པོ་སྤྱང་གྲུང་ཡུལ་ལ་གནས་ཀྱང་། སེམས་པ་ཧྲན་ཏུང་ཡུལ་དུ་ཕྱོགས། བསམ་མནོ་ཧྲན་ཏུང་ཡུལ་ལ་ཕྱོགས། ཅི་ཟེར་གོ་མི་གོ་མ་སོང་། སེམས་པ་ཧྲན་ཏུང་ཡུལ་ལ་ཕྱོགས། སེམས་པ་ཧྲན་ཏུང་ཡུལ་ལ་ཕྱོགས། ལོ་འདབ་རླུང་གིས་འཁྱེར་བ་བཞིན་དུ་ས་མཐར་ཁྱབ་པ་ཡིད་རེ་སྐྱོ། ལོ་འདབ་རླུང་གིས་འཁྱེར་བ་ནང་མཐར། ས་མཐའ་འཁྱམས་སོང་ནས་ཡིད་སྡུག་ད། ལོ་འདབ། མང་པོ་ཞིག་པོ་འདུག་ང་རང་ཤེས་ཀྱི་མི་འདུག་ཨ། ལོ་འདབ་རླུང་གིས་འཁྱེར་བ་བཞིན་དུ། ལོ་འདབ་རླུང་གིས་འཁྱེར་བ་ནང་བཞིན། ས་མཐར་འཁྱམས་པའི་ཡིད་རེ་སྐྱོ། ས་མཐར་འཁྱམས་པའི་ཡིད་རེ་སྐྱོ། གལ་ཏེ་ཕུགས་འདུན་མངོན་དུ་གྱུར་བའི་དུས་སྐབས་བཟང་པོ་ཤར་བའི་ཚེ། ཞི་བདེ་རང་ཕུགས་བསམ་མངོན་འགྱུར་ཡོང་བའི་གི་གོ་སྐབས་བཟང་པོ་དེ་ཤར་དུས་ནང་ལ། རབ་རབ། གལ་ཏེ་ཕུགས་འདུན་མངོན་དུ་གྱུར་བའི། ག་རེ་ཟེར། གལ་ཏེ་ཕུགས་འདུན་མངོན་དུ་འགྱུར་བའི། གལ་ཏེ། གལ་ཏེ། ཕུགས་འདུན། ཨོ། གལ་ཏེ་ཕུགས་འདུན་མངོན་དུ་གྱུར་པའི། ང་རྗེས་སུ་གོ་སྐབས། གོ་སྐབས་བཟང་པོ་བྱུང་བའི་ཚེ། གོ་སྐབས་བཟང་པོ་བྱུང་བའི་ཚེ། 黄道ཁོ་ཡང་ཕོ་རྒོད་མིན་ཞིང་ང་ཡི་ཁྲེལ་དགོད་བྱེད་པར་ཕོད། ད་གི་ཁོ་མ་རེད། 黄道ཁོ་ཡང་། 黄道ཁོ་ཡང་། ཕོ་རྒོད་མིན་ཞིང་ང་ཡི་ཁྲེལ་དགོད་བྱེད་པར་ཕོད། ཕོ་རྒོད་མ་ཟེར་ང་ཡི་ཁྲི་ཀི་སི་ཕོ་ལེ་རེད། ལེ་སེ་ཁྱོད་ལ་གུ་རུ་ལ་ཡིན་ད། ང་རང་ཚོ་ནི་གོ་ཞིག་གི་མགོ་མ་འདྲ། གུ་རུ་ཁོ་ཡང་ཕོ་རྒོད་མིན་ཞིང་ང་ཡི་ཁྲེལ་དགོད་བྱེད་པར་ཕོད། གུ་རུ་ཁོང་ཕོ་རྒོད་མིན་ནས་ང་རང་ཁྲེལ་དགོད་ཤོར་སོང་ཟེར། སྡུག་སྡུག་རྫོགས་མེད། སྡུག་རྫོགས་མེད། གུ་རུ་ཁོ་ཡང་ཕོ་རྒོད་མིན་ཞིང་། གུ་རུ་ཁོ་ཡང་ཕོ་རྒོད་ཀྱི་མིན་ཞིང་ཨེ། ཨོ། གུ་རུ་ཁོ་ཡང་ཕོ་རྒོད་ཀྱི་མིན་ཞིང་། གུ་རུ་ཁོ་ཡང་ཕོ་མིན་ཞིང་། ཨ་མ་རེད། ཕོ་མིན་ཞིང་མ་རེད། གུ་རུ་ཁོ་ཡང་ཕོ་རྒོད་མིན་ཞིང་། གུ་རུ་ཁོ་ཡང་ཕོ་རྒོད་མིན་ཞིང་། ང་ཡི་ཁྲེལ་དགོད་བྱེད་པར་ཕོད། ང་ཡི་ཁྲེལ་དགོད་བྱེད་པ་ཡིན། ལེ་སེ་ལེ་སེ། ཨ་ནི་ཇོ་ལགས་གད་མོ་བགད་སྟངས་དེ་ཇོ་ལགས་ཀྱི་ནག་ཆུའི་གད་མོ་བགད་སྟངས་དང་ཇོ་ལགས་གུ་རུའི་ཁམས་ཀྱི་གད་མོ་བགད་སྟངས་ཡིན་ད། ལོ་ལོ། ཡང་བསྐྱར་ཡིན་ད་ལ། ངས་དབུས་གཙང་གད་མོ་བགད་སྟངས་བྱས། ཡོ་ཡོ། ཨ་ཁེ་ངོ་མ་ཚ་པོ་རེད། ཨ་ཁེ། ལེ་སེ། ལོ། ཆོ། ནོ་ད་པེ་པ་སླེབས་རེད། ང་ཚོ་གསུམ་མཉམ་དུ་བྱས་ཚར། ང་ཚོ་གསུམ་བྱས། ཨ་ཁེ། དེ་རིང་དེ་དབུས་གཙང་གི་སྐད་མ་གོ་བའི་རྐྱེན་གྱིས་ངོ་མ་དཀའ་ལས་ཞེ་པོ་མྱོང་སོང་། ཨ་མ་བུ་མོ་མོ་རང་སྐད་ཤོད་ཀྱི་འདུག་མོ་རང་ཨ་མདོ་སྐད་རྒྱབ་ཀྱི་འདུག་ད་ལྟ་རེད་ཤག་དེ་དེ་མོ་ཚོ་ཡིན་ནི་རེད་ཡ། ཡ་ཡ། འོ་ན། ཁམས་པའི་བུ་མོས་ཨ་མདོའི་སྐད་རྒྱབ་ཤོག་ཡ། ད་ལྟའི་སྐད་ཆ་ཚིག་དེ། ངས་ཤེས་མི་ཤེས་མི་ཤེས། ད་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 ད། ཚོད་ལྟ་བྱེད་དགོས་རེད། ཚོད་ལྟ་མི་ཤེས་མི་ཤེས་མི་ཤེས། ངས་ཁྱོད་དེ་མོ་ཟེར་ན་མི་ཧྲག་གི་ཡ། ངོ་མ་ངོ་མ་ངས་ཡག་པ་བཤད་མི་ཤེས་དེ་ངའི་བློ་ལས་ཡོང་། ཀ་རུ་གེ་བ་མ་ཧྲག་མ་ཧྲག་ཡ། ཨ་རོ་ད། ཨ་བ། ཨ་ཉི་མ་བ་ཨ་བ་ཨ་མ་ཟེར་དེ་གཅིག་འཛང་བ་ནི་རེད་འོ། ཨ་ཡི། ས་ཆེ། ངས་ཤེས་འཇུ་ཡིན་ནས་ངས་ཆོས་བསྐུལ་བའི་ཐོག་ནས་འདི་བྱས། ཟེར་འདུག་གས། ཡ་ཡ། ཨ་ནི་རང་གི་མཛུབ་དཀྲིས་ཤིག་བཏང་ན་ཨེ་ཆོག་མཛུབ་དཀྲིས། བཀྲ་ཤིས་བདེ་ལེགས་ཀྱི་མཛུབ་དཀྲིས། མཛུབ་དཀྲིས། མཛུབ་དཀྲིས་སྙིང་པོ་དེ་འདྲས། དེ་འདྲ་མ་རེད། རྐུབ་ཡོད་ན་དགའ་ནོ། དེ་ན་ལ་རེད་པས། ཨ་ལེ་ཨོ། ཨ་ནི་མཛུབ་དཀྲིས་དེ་ཧོ་ན་ང་རའི་བྱས་ཤག་ཨ་ཡ། ལོ་ལོ། ཨ་ནི་ཆེར་བཏང་རོགས་གནང་། ཁམས་པ་ཧྥང་ཏ་པ་ས། གོ་ཨ། བུ་ཡ་དགེ་བ་བ་བ་ཅའོ། ཨ་ལེ་ཟེ་ལེ་ཟེ། ང་རའི་སྐད་ཆུང་ཟེར། ཨ་ལེ་ངེད་ཚོས་ཐད་གཏོང་ག་ས་ག་ཡོད་གནང་རོགས་གནང་། གཤམ་ལ་ཁམས་པའི་བུ་མོས་ལེན་ཡག་གི་གླུ་གཞས་དེ་ཚིག་2006་ལོ་ལ། ང་རྫ་ཆུ་སྒང་ལ་ཨ་ནི་ཕ་གིའི་ལས་དོན་ཚོགས་ཆུང་ལ་བསྡད། ཨ་ནི་ངས་དེ་དུས་ཁམས་པའི་བུ་མོ་དང་ཨ་ནི་ང་གཉིས་བུག་སོང་། ངས་ཁམས་པའི་བུ་མོ་ལ་དེ་ཁྲིད་རྒྱུ་གི་གཞས་ཚིག་ཅིག་རེད་ལ། ཨ་ནི་གཞས་དེ་མོ་རང་གིས་ཡག་པོ་རེ་བཏང་སོང་། མིང་མཛུབ་དཀྲིས་ས། ཨ་ནི་དང་པོ་ན་ཡང་ང་རང་ཚོ་2023་ལོའི་ཟླ་བ་10་པའི་ཚེས་16་ཉིན་ཡང་འདི་གཅིག་འཛོམས་དེ་ཨ་ནི་དེ་འདྲ་ཞིག་གཞས་དེ་སླར་ཡང་དྲན་གསོ་ཚུལ་དེ་འདྲ་ཞིག་ 2006་ལ། ཨོ་ལ། རེད། ད་ལོ་ 19། 15། ལས་སུ་དགོས་ར། ཡ་ཡ་ཡ་ཡོད་མི་འདུག་དེང་གི་གེམ་གེ་ཅེ་ཁྲི་ཁྲི་ཆིང་མི་འདུག་སྙིང་རྗེ། དེང་གི་ཧེ་ཧེ་ཧེ། ཨ་རོ། ཁྱོད་ལ་不要叫别怕ས་མ་རེད། དེ་རེད། ད་ལ་ང་གཉིས་ཀྱི་ཕར་ཚུར་སྔས་མ་ཆུང་ཆུང་གོ་དུས་སྐད་བརྡ་སྤྲོད། ཨོ་ང་གཉིས་ཕན་ཚུན་གསང་བརྡ་ཟེར། ཇོ་ལགས་གུ་རུ། ཨོ་ལ། ཉོབ་མ་ཞུ་ཨ་ལ། ཨོ་ལགས་སོ། ལོ་ལོ་ལོ་ལོ། ཇོ་ལགས་ཉོབ་མ་ཞུ་ཨ་ལ། ཨོ་ད་ཡོང་གི། ལགས་སོ་ལགས་སོ། ད་ཡོང་གི་ཡོང་གི། གངས་སྐྱིད་མཚོ། འདི་ཉོ་དེས། ཀྲབ་ཀྲབ། རྫུན་མ་རྫུན་མ་རྫུན་མ། སྙན་དང་མ་སྙན་ཟེར་དུས་རྣམ་ཅོག་ནང་ལ་ངོ་མ། བུ་རམ་གྱོན་པ་ཅན་རྐྱང་ལོག་སོང་བུ་མོ། མཛུབ་དཀྲིས་གོན་མི་འདུག་ག་དེ་བྱས་པ་རེད། ཨ་རེད་ཤག་དངོས་གནས། ངས་ཁམས་པའི་བུ་མོ་ལ་སྤྲད་པའི་གི་མཛུབ་དཀྲིས་དེ་མོ་རང་གིས་མ་གོན་པ་བྱས་དེ་འདྲས་བྱེད་ཀྱི་རེད་བསམ་བསམ་མ་བྱུང་དངོས་གནས། བློ་ཕམ། ངས་ཟེར། ངས་མོ་རང་ཨ་ནི་ལྟ་ས་ན་རྒྱ་ཡིག་མ་མོ་མ་ཉན་གི་དེ་དེ་མཛུབ་དཀྲིས་བཟོ་རུ་ཅི་ཚེ་རང་ལོ་བརྒྱ་དོ་ཁུར་མེད་ཚེ་ཚང་མ་གི་དོ་ཁུར་བཟོ་རུ་ཅི་ལྟ་ཞིག་འདུག་ཨོ་ལེ་སེ། སྐུ་མིང་དེ་མཛུབ་དཀྲིས་ཟེར་བ་རེད། ཨར་ངའི་སྙིང་། ངའི་སྙིང་ཟ་རེད་དེ་ཨར་ཨ་ཙ། ཨ་ཙ། ལེ་སེ། ཨ་ནི་ང་ཚོ་དེ་གས་ད་ག་རེ་བྱེད་དགོས་ལ། ད་ང་ཚོ་དེ་གས་ཅིག་ཨ་ནི། གཅིན་པ་ཞིག་བཏང་ག་འགྲོ་དགོས་ལ། ང་དེ་སྐད་ཤུགས་ང་ཤ། ང་ཡང་ཁོ་རེད་རེད། དེ་ནི་དེ་འདྲ་འདྲ་བྱས་ན་ཆོག་ས་རེད་པ། ལགས་སོ་ལགས་སོ། ཤི་མ་ཤི་དེ་ནི་ད་ནི་ཚང་མ་ཕན་ཚུན་དོ་ཁུར་བྱེད། ཕན་ཚུན་དོ་ཁུར་བྱེད་ཨ། ཁོང་ཚོ་ དེ་རེད་དེ་རེད། ཚང་མ་ཕན་ཚུན་དོ་ཁུར་མང་ཙམ་གནང་རོགས། རེད་རེད་རེད། ཕན་ཚུན་ཨོ་ལྷ་རོགས་བྱེད། ངའི་ནང་ལ་ཡོད་པ་ཚང་མས། ཁོང་ཚོ་ནང་ལ་ཡོད་པ་ཚང་མས་ང་ལ་དོ་ཁུར་བྱེད་རོགས། ང་ལ་དོ་ཁུར་བྱེད་དགོས་རེད། ལགས་སོ། ཨོ་ཁྱོད་རང་ལ་དོ་ཁུར་བྱེད་ན་དེ་ནི་བྱ་བ་ལམ་འགྲོ་རེད། ཁྱེད་རྣམ་ཚོ་དུས་ཚོད་ཁོམ་པ་ཨ་ཡོད། དུས་ཚོད་ཁོམ་པ་ཡོད་ན་ནི་ང་དེ་ང་རའི་ལང་ཚོའི་འབབ་ཆུ་ཅིག་ཕུལ་ཆོག་ལ། ཡོད་ཡོད། ཨོ་ལགས་སོ་ལགས་སོ་ལགས་སོ། ཡོད་ཡོད་ཡོད་ཡོད། ལ། ཚང་མས་དེ་རེ་བ་ཆེན་པོ་འདུག་ལགས་སོ་ལགས་སོ། འོ་ན་ང་རའི་ལྷན་རྒྱས་ཚོ་ལང་ཚོའི་འབད་པ་ལང་ཚོའི་འབད་པ་ཟེར་གི་ལང་ཚོའི་འབབ་ཆུ་ཅིག་ཕུལ་ཆོག་ཅིག་ལང་ཚོའི་འབབ་ཆུ། དོན་དུ་རང་གི་ ལགས་སོ་ལགས་སོ། ཡི་གེ་ཅིག་བསྐུར་ད་དེ་དུ་ང་ཁྱོད་ཁ་པར་ག་ལ་ལྟ་བཅུག་ཨ། ང་ཤི་མ་ཤི་ནས་མཐོང་མི་འདུག་ཨ་ནི་ངས་ལམ་སང་ཡིན་ལ། ཤེས་ཤེས་ཤེས་ཤེས། བཀའ་དྲིན་ཆེ་ཨ། གཞས་ཡག་པོ་ཅིག་བཙལ་ཨ། ཤི་མ་ཤི་ནམ་རྒྱུན་གཞས་དེ་ཚོ།